ཨོ་ད་དེ་རིང་འདི་ད་འདིའི་ནང་གི་ཕར་ཕྱོགས་ཀྱི་ཕྱི་རོལ་གྱི་གཟུགས་བརྙན་འདི་ཚོ་མགོ་མཇུག་ལོག་ནས་མཐོང་རྒྱུ་དེ་ད་གསལ་བོ་སྟོན་པའི་ཆེད་དུ་ད་ང་ཅིག་ཐིག་རིས་ཀྱི་སྟེང་ནས་ཅིག་ཁྱེད་རྣམ་པ་ཚོ་ངོ་སྤྲོད་བྱེད་བསམ་སོང་། ད་ཐིག་རིས་དེ་བྱེད་ཡ་ལ་ཐོག་མ་ག་རེ་དགོས་ཀྱི་འདུག་ཟེར་ན། ད་འདི་འདྲའི་ད་བདེ་བོ་ཞེ་དྲག་རེད། སྐུད་པ་ཅིག་དང་འདི་འདྲའི་ཅིག་ཤོག་བུའི་ནང་འགྲིག་གི། འདི་འདྲའི་སྡེར་མ་ཟིག་ནང་འགྲིག་གི། དཀྱིལ་ལ་ཨི་ཁུང་ཅིག་ཕུག་ཨོ་དེ་ནས་མི་གསུམ་དགོས་འདུག་ཕར་ཕྱོགས་ནས་མི་གཅིག་གིས་ད་གདོང་པ་སྒང་ལ་ཚུར་བརྒྱབ་བྱས་རེད། ཨོ་དེ་འདྲ་རེད། ད་བྱེད་སྟངས་འདྲ་བོ་ག་འདྲ་ཟེར་ན་ད་འདི་འདྲ་ཅིག་རེད། ད་དང་པོ་ཚུར་ནས་སྐབས་སུ་ད་ཁོ་རང་གི་ཕར་ཕྱོགས་ཀྱི་མི་དེ་གི་སྣ་ཁུག་སྒང་ལ་བཞག་སྣ་ཁུག་སྒང་ལ་བཞག་ཨོ་སྣ་ཁུག་སྒང་ལ་བཞག་འདི་ལ་ད་སྣ་ཁུག་མཚོན་ཆེད་དུ་སྣ་ཡི་གེ་ཆུང་ཆུང་ཅིག་བྲིས། ཨོ་ད་དེའི་རྗེས་ལ་གཉིས་པ་དེ་ག་རེ་ཟེར་ན། ཁྱེད་རང་གི་དེའི་གི་འོག་གི་མ་ཎི་དེ་ལ་མ་ཅིག་བྲིས། མ་ཎི་གང་ཚད་རེད། ཕར་ཕྱོགས་མ་ཎི་གང་བཞག་ནས། ཨོ་མ་ཅིག་བྲིས། ད་གསུམ་པ་དེ་ལ་ག་རེ་བྱེད་དགོས་ཟེར་ན། རྣ་མཆོག་གཡས་མ་གང་བཞག་རེད། ཨོ་པད་ཀོ་གང་བཞག་རེད། པད་ཀོ་གང་། པད་ཀོ་གང་ལ་བཞག་པད་ཀོ་གང་ལ་པ་དེ་བྲིས་ན་འགྲིག་གི་རེད། ད་དེའི་རྗེས་ལ་ཁྱེད་རང་ད་ཨ་མཆོག་གཡས་མ་ཚར་ཅིག་གཡས་ལ་འགྲོ་རེད། གཡས་མ་ལ་གཡས་ཕྱོགས་ལ་དེ་ཡ་ཟིག་བྲིས་ན་འགྲིག་གི་རེད། དེ་ནས་ཨ་མཆོག་གཡོན་མ་རེད། ཨ་མཆོག་གཡོན་མ། ཡ་ན་རོ་ཡོ། ཡ་ན་རོ་ཡོ་ཟིག་བྲིས་ཡོད་ཆོག་ཐམས་ཅད་དུ། ཨོ་ད་ད་རང་རེད། ད་དེ་འདྲའི་སྐུད་པ་འདི་གང་ཅི་དེ་གང་ཅི་ནི་སྐབས་སུ་ཕར་ཕྱོགས་ཀྱི་ལག་པ་འདི་འགུལ་ཉན་གི་མ་རེད། ཕར་ཕྱོགས་ཀྱི་མི་གི་མགོ་འགུལ་ཉན་གི་མ་རེད། སྐུད་པ་འདི་ཁ་ཐུག་དགོས་གི་རེད། ཁ་ཐུག་བྱས་མེད་ན་ཁོ་རང་ཏག་ཏག་ཡོང་གི་མ་རེད། ཨོ་ད་བྱས་ན་ཁོ་རང་ད་ག་རང་གཟུགས་བརྙན་མགོ་མཇུག་ག་འདྲ་ཟིག་ལོག་ན་ཕར་ཕྱོགས་དེ་ནང་གཏོང་བ་དང་གཅིག་པ་ཞིག་ཀྱང་མཐོང་ཐུབ་གི་རེད། ཨོ་དེ་འདྲ་འདྲ་འདྲ་བྱེད་དུས་སྟབས་བདེ་བོ་བྱས་ན་དེ་འདྲ་ཞིག་ཐུག་ཆེ་ནང་། ད་དེ་བྲིས་དགོས་ར་ཡ། བྲིས་དགོས་ཡང་བྲིས་དགོས།